ད་དེ་ལྟ་བུའི་གསང་སྔགས་རྡོ་རྗེ་ཐེག་པའི་ཆོས་ཉམས་སུ་ལེན་པ་ལ་ངས་ད་གིན་ཞུ་ཡག་གི་སྟོང་ཉིད་ཀྱི་ལྟ་བ་ཡོད་བསྡད་པ་ཅིག་གིས་ཨ་ནི་ལྷ་སྒོམ་ཡག་ཚད་ལྡན་བྱུང་གི་རེད་མ་གཏོགས་སྟོང་ཉིད་ཀྱི་ལྟ་བ་མེད་ན་ཨ་ནི་ལྷ་སྒོམ་ཡག་གི་སྒྲུབ་གཞི་རུ་ཁོ་རང་མེད་པ་ཆགས་འགྲོ་གི་ཡོད་རེད། ས་དེ་འདྲ་ཡིན་དུས་སྟོང་ཉིད་ཀྱི་ལྟ་བ་དགོས་ཀྱི་ཡོད་རེད། ད་སྟོང་ཉིད་ཀྱི་ལྟ་བ་ལ་ཡ་རབ་ལ་དབུ་མའི་ལྟ་བ། མ་མཐའ་ཡིན་པའི་སེམས་ཙམ་པའི་ལྟ་བ། གཟུང་འཛིན་གཉིས་སྟོང་གི་དེ་ཁོ་ན་ཉིད་ཟེར་ཡ་དེ་ད་མེད་ཐབས་མེད་པ་རེད། ས་རྗེ་རིན་པོ་ཆེ་གིས་གསལ་པོ་གསུངས་འདུག་བ། གསང་སྔགས་ཀྱི་རྒྱ་གར་གྱི་ཨ་ནི་གསང་སྔགས་ཀྱི་རྣལ་འབྱོར་པ་ཚད་ལྡན་དེ་ཚོའི་གྲས་ཀྱི་ནང་ལ་ཨ་ནི་བདེ་སྟོང་སྦྱར་ཡག་གི་སྟོང་པ་ཉིད་ཨ་ནི་རྣམ་རིག་པའི་ལྟ་བ་བྱས་ནས་བདེ་སྟོང་སྦྱར་ཡག་གསུངས་བཞག་ཨ་ནི་མང་ཆེ་གཙོ་བོ་དེ་དབུ་མ་པའི་ལྟ་བ་རེད་དེ་ཡོད་རེད། གང་ཟག་གི་བདག་མེད་ཙམ་གྱི་ཨ་ནི་ལྟ་བ་དང་ཨ་ནི་བདེ་སྟོང་སྦྱར་ཡག་ཅིག་མི་འདུག་ས་དེ་འདྲ་ཡིན་དུས་ཙང་ནས་མ་མཐའ་ཨ་ནི་སེམས་ཙམ་པའི་ལྟ་བ་ཡོད་བསྡད་པ་ཅིག་དགོས་ཀྱི་ཡོད་རེད། འོ་ན་སེམས་ཙམ་པའི་ལྟ་བ་དེ་གས་སྒྲིབ་གཉིས་སྤང་ཐུབ་ཀྱི་རེད་པས་ཟེར་ན་དེ་སྤང་ཐུབ་ཀྱི་མ་རེད། འོ་ན་སེམས་ཙམ་པའི་ལྟ་བ་འཛིན་མཁན་གྱི་རྣལ་འབྱོར་པ་དེ་ཨ་ནི་སྒྲིབ་གཉིས་སྤོང་སྟངས་ག་འདྲ་རེད་ཟེར་ལབ་ན། དེ་ཕལ་ཆེར་པཎ་ཆེན་དཔལ་ལྡན་ཞིག་གསུངས་ཤིག་ན་ངས་དེ་མཐོང་སོང་། ད་བ་ས་དེ་མཇལ་མ་བྱུང་གཅིག་མཐོང་སོང་། དེ་ཡིན་དགོས་ཡ་ཅིག་རེད། རྫོགས་ཆེན་གྱི་གསུང་སྟངས་ལ་ཚུར་སྦྱར་ཡིན་ན་ཕལ་ཆེར་དེ་ཡིན་དགོས་ཡ་རེད། དཔེར་ན་རྫོགས་ཆེན་གྱི་ཨ་ནི་རིག་པ་ངོ་སྤྲོད་ཚད་ལྡན་ཞིག་བྱུང་པ་ཡིན་ན། འཁོར་འདས་ཀྱི་ཆོས་ཐམས་ཅད་ལོ་རིག་པའི་ཅིག་རྩལ་ལས་ཤར་བསྡད་པ་རིག་པའི་རང་མདངས་ཡིན་པར་བྱེད་ཀྱི། དཔེར་ན་མྱང་འདས་སྐུ་བཞི་ལབ་ན་རིག་པའི་གདངས་ལ་ཤར་ཡོང་གི་ཡོད་རེད། རྩ་བ་དེ་འདྲ་ཡིན་དུས་ཙང་ནས་འཁོར་འདས་ཐམས་ཅད་ལོ་ཨ་ནི་ཅིག་གཉུག་མ་ལྷན་ཅིག་སྐྱེས་པའི་འོད་གསལ་གྱི་འཆར་སྣང་ཙམ་མཐོང་པ་ཡིན་ན། ཨ་ནི་མིང་བརྡས་བཞག་ཙམ་ཞིག་མ་གཏོགས་དོན་གྱི་ངོས་ནས་མེད་པ། རི་མོ་ཡག་པོ་ཅིག་འཕྲོད་ཡོང་པ་ཡིན་ནའི་གཞི་མེད་རྩ་བྲལ་གྱི་གོ་བ་ཞིག་སླེབས་ཡོང་གི་ཡོད་པ་ཡིན་དུས་ཙང་ནས་དབུ་མའི་ལྟ་བ་དེ་རིག་པ་གཏན་ལ་ཕབ་པ་དེ་ཚད་ལྡན་བྱུང་ན་དབུ་མའི་ལྟ་བ་ཞིག་ཨ་ནི་བདེ་བླག་ཏུ་རྙེད་ཡོང་གི་རེད་ཟེར་ཞིག་གསུང་གི་འདུག་བ། དེ་ཕལ་ཆེར་རེད་ཤག་འོ་པཎ་ཆེན་དཔལ་ལྡན་གྱིས་གསུངས་དེ་ནང་ལོགས་ལ་ཡ། རྫོགས་རིམ་གྱི་ལུས་དབེན་ངག་དབེན། སེམས་དབེན་གྱི་རྟོགས་པ་སྐྱེས་པའི་མཚམས་ནས་ཨེ་ནི་སེམས་ཙམ་པའི་ལྟ་བ་འཛིན་མཁན་གྱི་རྫོགས་རིམ་པ་དེ་ཨེ་ནི་དབུ་མའི་ལྟ་བ་ལ་འཕོས་འགྲོ་གི་རེད། དེ་གསུངས་ཤག་དེ་ཕལ་ཆེར་ཡིན་ས་རེད། སེམས་ཀྱི་སྟོང་ཉིད་སྒང་ལ་བསམ་བཏང་ནས་ཨེ་ནི་ག་ལེ་ག་ལེ་དེའི་ཉམས་མྱོང་རུ་མངོན་དུ་གྱུར་ཡོང་དུས་རེད་རེད་བ། སྣང་མཆེད་ཐོབ་གསུམ་ཕར་འགགས་ནས། ད་ཨེ་ནི་སྟོང་པ་གསུམ་ཕར་འགགས་ནས། ཐམས་ཅད་སྟོང་པ་འོད་གསལ་ཆགས་ཡོང་དུས་ཙང་ནས་ང་ཟེར་ཡག་གི་མཛུབ་བཙུགས་ས་རྩ་བ་ནས་མི་འདུག་ག་ཀུན་གཞི་ལུང་མ་བསྟན་བསམ་བཏང་ཁྱོན་བསྡད་མི་འདུག་ག་རེད་བ། ཨེ་ནི་མཚན་གཞི་གི་རྣམ་ཤེས་ཟེར་ཡག་ཅིག་བཞག་ཐུབ་ན་ཞེ་དྲག་ཁག་པོ་རེད། བྱས་ཙང་དེ་འདྲ་ཡིན་དུས་ཙང་ནས་ད་ཁོ་ཉམས་མྱོང་གི་ཐོག་ནས་བདག་ཟེར་ཡག་འདི་མིང་ཙམ་བརྡ་ཙམ་ཡིན་པ་ཅིག་བློ་ལ་ཤར་ཐུབ་ཡག་ཅིག་ཕལ་ཆེར་ཡོང་གི་ཡོད་ས་རེད། ཨོ་དེ་འདྲ་གི་ད་ཨེ་ནི་ལྟ་བའི་གོ་སར་འཕོས་འགྲོ་བ་ཡིན་འདི་གསུངས་ཤག་དེ་ཕལ་ཆེར་ཡིན་ས་རེད། གང་ལྟར་ཡང་། གང་ལྟར་འོ། སྟོང་ཉིད་ཀྱི་ལྟ་བ་ཞིག་མེད་ན། ལྷ་སྒོམ་ཡག་ཁོ་རང་ཡོད་མ་རེད། ད་ང་རང་ཚོའི་ནམ་རྒྱུན་ད། ཨོཾ་སྭ་བྷཱ་ཝ་ཤུདྡྷ་སརྦ་དྷརྨ་སྭ་བྷཱ་ཝ་ཤུདྡྷོ་ཧཱུྃ་སྟོང་པ་ཉིད་དུ་གྱུར་ཟེར་ནས་ནི། མིག་ཕར་བལྟས་གཡས་ལ་བལྟས་གཡོན་ལ་བལྟས་སྟོང་པ་ཉིད་དུ་གྱུར་སྟོང་པའི་ངང་ལས་ཟེར་བྱས་ཏེ་ད་ད་ག་ཚོད་རེད། སྒྲིབ་རེ་སྒོ་བསྡམས་པའི་བཟོ་ཞིག་མ་གཏོགས་ཞེ་དྲག་རང་ཡོད་མ་རེད། ད་དངོས་གནས་བྱས་ན་ཨེ་ནི། ཨོཾ་སྭ་བྷཱ་ཝ་ཤུདྡྷ་སརྦ་དྷརྨ་སྭ་བྷཱ་ཝ་ཤུདྡྷོ་ཧཱུྃ་ཟེར་ལབ་དུས། སྟོང་ཉིད་སྒོམ། ཅིག་སེམས་ལ་ཡ་པས། ཅིག་དངོས་གནས་བདག་མི་འདུག་བསམ་པ་ཅིག་གིས་ཁོ་ཐག་ཆོད་པ་ཞིག་བློ་ལ་ཅིག་ག་ཚོད་ཐུབ་ཐུབ་ཤར་བྱས་ནས། དེ་ནས་སྟོང་པའི་ངང་ལས་བྱས་ནས། དེ་འདྲའི་གི་སྟོང་ཉིད་ངེས་པའི་བློ་དེ་ཉིད་སྒྲུབ་གཞི་བྱས་ནས་ཨེ་ནི་ལྷ་སྐུ་ལ་ཡ་ཤར་བསྡད་པ་ཅིག་གིས་འདི་བསམ་བཏང་དགོས་རེད་པ། ས་དེ་འདྲ་ཡིན་དུས་ཙང་སྟོང་ཉིད་ཀྱི་ལྟ་བ་ད་སྔགས་ཀྱི་ཉམས་ལེན་ཚད་ལྡན་ཅིག་བྱས་པ་ཡིན་ན་སྟོང་ཉིད་ཀྱི་ལྟ་བ་མེད་ན་གོ་རྒྱུ་རྒྱག་མི་འདུག་ག་ད་དེ་ལྟ་བུའི་སྟོང་ཉིད་ཀྱི་ལྟ་བ་དེ། ཤེས་སྒྲིབ་ཀྱི་གཉེན་པོར་འགྱུར་ཡག་ལ། ཐབས་བྱང་ཆུབ་ཀྱི་སེམས་ཀྱིས་མ་ཟིན་ན་ཡོང་ཐུབ་ཡག་ཡོད་མ་རེད། སྟོང་ཉིད་ཀྱི་ལྟ་བ་འདི་འདྲ་ནས་ལྷ་བསྒོམས་ནས། ཨེ་ནི་གཞུག་གུ་ཐོབ་ཡག་དེ། ཨེ་ནི། དམན་པའི་མྱང་འདས་ཐོབ་ཡག་གི་ཉེན་ཁ་ཡོད་པ་རེད། དེ་འདྲ་ཡིན་དུས་ཇོ་བོ་རྗེ། ཨེ་ནི། བོད་ལ་ཡ་ཕེབས་བྱས། འདུག་བཞུགས་པའི་ཁ་ཐུག་ལ་ཡ་ཨེ་ནི་རྒྱ་གར་ནས། ཁ་ཚུར་ཕ་གིའི་འགྲུལ་པ་ཞིག་འབྱོར་བྱས། ཨེ་ནི་དེང་སང་གསར་འགྱུར་རུ་ག་རེ་འདུག་ཟེར་ནས་བཀའ་འདྲི་གནང་བའི་ཁ་ཐུག་ལ་ཡ། ཀྱེ་རྡོ་རྗེའི་རྣལ་འབྱོར་པ་རྒྱུན་ཞུགས་ཀྱི་འབྲས་བུ་ཐོབ་པ་རེད་ཟེར་ཡག་གི་དེ་འདྲའི་གི་ད་ལོ་རྒྱུས་འདུག་ཟེར་ནས་ཇོ་བོ་རྗེ་ལ་ཞུ་མཁན་བྱུང་བ་རེད། ཨེ་ནི་ཇོ་བོ་རྗེ་ཧ་ལས་པ་གནང་ནས། ཨོ་ཨེ་ནི་གཞི་ནས་ངས་བྱང་ཆུབ་ཀྱི་སེམས་ཟེར་ནས་པས་ཡང་ཐུགས་ཞེ་དྲག་གི་པས་དགྱེས་ཚོར་བྱུང་བའི་ལོ་རྒྱུས་གསུང་ཡག་འདུག་ག་ཟེར་ཡིན་རྒྱུ་གསང་སྔགས་ཀྱི་ཆོས་ཉམས་ལེན་བྱེད་མཁན་བྱས། བྱང་ཆུབ་ཀྱི་སེམས་ཀྱི་ཕ་གི་ ཉམས་ལེན་མེད་པ་ཡིན་དུས་ཙང་ནས་ཨ་ནི་སྟོང་ཉིད་ཀྱི་ལྟ་བ་སྒོམ། ཨ་ནི་ལྷ་ཡི་རྣལ་འབྱོར་དང་འབྲེལ་ནས་སྟོང་ཉིད་ལྟ་བ་སྒོམ་གྱི་ཡོད་མེད་འགྲོ། ཡིན་ནའི་བྱང་ཆུབ་ཀྱི་སེམས་དེ་མ་ཟིན་པ་ཡིན་དུས་ཙང་ནས་ཐོབ་ཡག་དེ་ཨ་ནི་འབྲས་བུ་བཞི། ཉན་ཐོས་ཀྱི་ཕ་གི་ད་འབྲས་བུ་བཞིའི་རྒྱུན་ཞུགས་ཐོབ་ཡག་དེ་འདྲ་བྱུང་ཡིན་པ་རེད། ད་དེ་འདྲ་ཡིན་དུས་ཙང་ནས་སྟོང་ཉིད་ཀྱི་ལྟ་བ་ཡོད་པ་ཙམ་གྱིས་མི་ཆོག་པ། སྟོང་ཉིད་ཀྱི་ལྟ་བ་ཤེས་སྒྲིབ་ཀྱི་གཉེན་པོར་སྐྱེ་བ་ལ་བྱང་ཆུབ་ཀྱི་སེམས་ཀྱིས་ཟིན་པ་ཞིག་དགོས་རེད་མ་གཏོགས་བྱང་ཆུབ་སེམས་མེད་ན་སྟོང་ཉིད་ཀྱི་ལྟ་བ་ཤེས་སྒྲིབ་ཀྱི་གཉེན་པོ་ལ་སྐྱེ་ཐུབ་ཀྱི་ཡོད་མ་རེད། ས་དེ་འདྲ་ཡིན་དུས་ད་བྱང་ཆུབ་ཀྱི་སེམས་སྔགས་ཉམས་ལེན་བྱེད་མཁན་དེ་བྱང་ཆུབ་ཀྱི་སེམས་ཀྱི་མ་མཐའ་ཡིན་པའི་མོས་པ་ཡོད་བསྡད་པ་ཅིག་མེད་ན་སྔགས་ཉམས་ལེན་བྱེད་ཡག་ཡོང་ཡག་ཁོ་རང་ཡོད་མ་རེད། ད་བྱང་ཆུབ་ཀྱི་སེམས་ཟེར་ཡག་དེ་ཡོང་བ་ལ་ཡ་རྩ་བ་དེ་སྙིང་རྗེ་ཆེན་པོ་ལ་ཐུག་པ་རེད། སྙིང་རྗེ་ཆེན་པོ་ཟེར་ཡག་དེ་ཡོང་བ་ལ་ཡ་ད། སྙིང་རྗེ་ཟེར་ང་རང་ཚོ་ལ་ནམ་རྒྱུན་སྙིང་རྗེ་ཕལ་པ་ཅིག་ཡོད་རེད་པ། ད་སྙིང་རྗེ་ཁོ་རང་ཅིག་སོ་སོའི་གཉེན་ཉེ་དུ་ལ་སྡུག་བསྔལ་བྱུང་ན་མི་བཟོད་པའི་བློ་རབ་ཅིག་གི་སྙིང་རྗེ་ཞིག་འདུག་ག་དེ་ཕྱོགས་རེ་བ་རེད། ནམ་རྒྱུན་ངས་དེ་བཤད་དུས་འདི་biological factor རེད། ཨ་མས་སྤུ་གུ་ལ་བརྩེ་བ་བྱེད་ཡ། སྤུ་གུས་ཨ་མ་ལ་བརྩེ་བ་བྱེད་ཡ། དེ་biological factor། ཕུང་པོའི་གྲུབ་ཆ་ཁོ་རའི་ཐོག་ནས་ཡོང་བསྡད་པ་ཅིག་དེ་བྱ་བྱིའུ་ཚོ་ལ་ཡོང་གི་འདུག་ག་དུད་འགྲོ་ཚོ་ལ་ད་ག་རང་ཡོང་གི་འདུག་ག་ག་ཟེར་དགོས་རེད། ཕ་གི་གང་ལྟར་ཅིག་སེམས་ལྡན་ཨེ་ནི་ཅིག་རང་འཚོ་ཡག་དེ་མ་ལ་བརྟེན་ནས་འཚོ་དགོས་ཡག་ཅིག་ཡིན་ན་བརྩེ་བ་དེ་རང་བཞིན་གྱིས་སླེབས་བསྡད་ཀྱི་འདུག་ག་དེ་འདྲའི་གི་བརྩེ་བ་དེ་བློ་སྦྱངས་ནས་བྱུང་བ་མ་རེད། དེ་ཕྱོགས་རིས་ཅན་རེད། དེ་བརྟན་པོ་གང་ཡང་མ་རེད། ད་ང་ཚོས་དེ་སྙིང་རྗེ་རྩ་བ་འགྱུར་གྱི་ཡོད་རེད་ཟེར་ཡག་གི་སྙིང་རྗེ་དེ་མཐའ་མེད་པའི་སྙིང་རྗེ་ཅིག་དང་། ཕྱོགས་རིས་ཅན་མ་ཡིན་པ། ད་ཕྱོགས་རིས་མ་ཡིན་པའི་སྙིང་རྗེ་ཟེར་ཡག་འདི་སེམས་ཅན་མཐའ་དག་ལ་ཕ་གི་དམིགས་ཐུབ་ཡག་ཅིག་ལྷག་པར་དུ་ཡང་སོ་སོའི་དགྲ་བོ་ལ་ཡང་དཔེ་སྙིང་རྗེ་དཔེ་ཚད་མེད་པ་སྐྱེ་ཐུབ་ཡག་ཅིག་གི་སྙིང་རྗེ་འདི་ཞིག་དགོས་ཀྱི་ཡོད་རེད། ད་འདིའི་ཁྱད་པར་འདི་འདུག་བསམ་བཏང་ན་ཤེས་ཀྱི་རེད། སོ་སོའི་དགའ་ཉེ་བློ་ཁ་དེའི་དེ་ཅིག་སྡུག་བསྔལ་ཡོང་དུས་མི་བཟོད་པའི་བློ་སྙིང་རྗེ་སྐྱེ་བསྡད་ཡག་འདི། སོ་སོའི་དགའ་ཉེ་བློ་ཁ་ཡིན་པའི་རྒྱུ་མཚན་བྱས་ནས་རང་གི་གཉེན་ཡིན་པ་རྒྱུ་མཚན་དུ་བྱས་ཏེ་དེ་ལ་ཡང་ཨེ་ནི་སྡུག་བསྔལ་བྱུང་ན་མི་བཟོད་པའི་བློ་སྐྱེ་ཡོང་གི་ཡོད་རེད་བ། དེའི་གཙོ་བོ་དེ་རང་གི་གཉེན་ཡིན་པ། རང་ལ་ཕན་འདོགས་མཁན་ཡིན་པ། རང་ལ་ཡང་ཕ་གི་ག་ཟེར་དགོས་རེད། ཕ་གི་སྙིང་ཉེ་པོ་ཡོད་པ་རྒྱུ་མཚན་དུ་བྱས་ཏེ་ད་གཙོ་བོ་རང་ལ་ཡང་ཕན་འདོགས་མཁན་ཡིན་པའི་ཆ་ནས་དེ་ལ་ཡང་ཨེ་ནི་གཉེན་གྱི་མིང་བཏགས། ཨེ་ནི་དེ་ལ་ཡང་ག་ཟེར་དགོས་རེད། བརྩེ་བའི་བློ་སྐྱེ་བསྡད་ཡག་ཅིག་རང་ལ་གནོད་པ་བྱེད་མཁན་དེ་རང་ལ་གནོད་པ་བྱེད་ཀྱི་ཡོད་པ་ཡིན་དུས་ཙང་ནས་དགྲ་བོའི་མིང་བཏགས། དེ་ལ་ཡང་ཕན་སེམས་སྙིང་རྗེ་བློ་སྐྱེ་རྒྱུའི་ཚབ་ལ་ཨེ་ནི་སྡང་བའི་སེམས་སྐྱེ་བསྡད་ཡག་ཅིག་ཡོང་བསྡད་ཀྱི་འདུག་བ། བར་མའི་སེམས་ཅན་ལ་ཡལ་བར་འདོར་བའི་བློ་ཞིག་སྐྱེ་བསྡད་ཀྱི་འདུག་བ། བཏང་སྙོམས་ལ་བསྡད་བསྡད་ཡག་བློ་ཞིག་སྐྱེ་གི་འདུག་བ། ད་དེ་ཕྱོགས་རིས་ཅན་རེད་བ། ད་འདི་ཕར་བསལ་ནས། དེ་ཕ་རོལ་པོས་རང་ལ་ཡ་ཅིག་ཉེ་པོ་ཡོད་པ་དང་རང་ལ་ཕན་འདོགས་ཡོད་པ་དེ་རྒྱུ་མཚན་དུ་བྱས་ཏེ་བརྩེ་བ་དེ་མེད་པ་བྱས། སུ་དང་སུ་ཡིན་ནའི། རང་གི་གཉེན་ཡིན་ནའི་འདྲ། རང་གི་དགྲ་ཡིན་ནའི་འདྲ། བར་མའི་སེམས་ཅན་ཡིན་ནའི་འདྲ། ང་ནང་བཞིན་བྱས་ནས་སྡུག་བསྔལ་མི་འདོད་པ་དང་བདེ་བ་འདོད་པ་ཤ་སྟག་རེད། གཅིག་པ་རེད། དེ་ཐམས་ཅད་ང་རང་ནང་བཞིན་བྱས་ནས་སྡུག་བསྔལ་སེལ་ཐུབ་ཡག་ཅིག་དང་བདེ་བ་སྒྲུབ་ཐུབ་ཡག་ཅིག་ཡིན་པ་གཅིག་པ་རེད། ས་འདི་འདྲ་ཡིན་དུས། དེ་ཐམས་ཅད་ལོ་ད་སྡུག་བསྔལ་མི་འདོད་པ་ཅིག་ལ་ཨེ་ནི་སྡུག་བསྔལ་གྱིས་མནར་ནས་ཡོད་བསྡད་པ་དེ་ལ་གང་དྲག་ཅི་དྲག་བསམ་པའི་སེམས་ཁུར་ཅིག་རང་ལ་སྙིང་ཉེ་མ་ཉེ་སྐད་ཆ་དེ་ད་སྤྱིར་བཏང་ཐ་མལ་པའི་སྙིང་ཉེ་མ་ཉེ་སྐད་ཆ་དེ་མེད་པ་བྱས། ཕ་རོལ་པོ་ཁོ་ར་སྡུག་བསྔལ་མི་འདོད་པ་དང་བདེ་བ་འདོད་པ་རང་དང་མཚུངས་པ་ཡིན་ཙང་དེ་རྒྱུ་མཚན་དུ་བྱས་ཏེ་ཨེ་ནི་གཞན་སྡུག་བསྔལ་གྱིས་མནར་བ་ལ་མི་བཟོད་པའི་བློ་སྦྱངས་ན་བློ་སྐྱེ་ཡག་ཅིག་ཡོང་གི་འདུག་ག་འདི་དགྲ་ལས་ཁྱད་མི་འདུག་ག་སོ་སོ་རྣམ་འགྱུར་དེ་གནོད་པ་སྐྱེལ་གྱི་ཡོད་རེད། དགྲ་རེད་དེ། ཕ་རོལ་པོ་ཁོ་རང་སྡུག་བསྔལ་མི་འདོད་པ་བདེ་བ་འདོད་པ་གཅིག་པ་རེད་བ། ས་ད་དེ་རྒྱུ་མཚན་དུ་བྱས་པ་ཡིན་ན་དགྲ་དང་གཉེན་ལ་ཁྱད་པར་ཁྱོན་ནས་མི་འདུག་བ། ད་ཕྱོགས་རིས་མེད་པའི་སྙིང་རྗེ་དེ་འདྲ་ཞིག་སྐྱེ་དགོས་ཀྱི་ཡོད་རེད། ད་ཕྱོགས་རེ་བའི་སྙིང་རྗེ་biological factor དེ་ས་བོན་ལྟ་བུ་ལ་བཞག་ནས། དེའི་སྟེང་ལ་ཨེ་ནི་ང་རང་ཚོ་མི་ལ་ཡོད་པའི་ཆོས་རྣམ་འབྱེད་ཀྱི་ཤེས་རབ་དེ་སྦྱར་ནས། ཆོས་རྣམ་འབྱེད་ཀྱི་ཤེས་རབ་ཀྱི་འཕྲལ་ཕུགས་ཀྱི་ཁེ་གྱོང་ལ་བལྟས་ནས་ཨེ་ནི་མཐའ་ཅན་ག་སོགས་ཚད་ཅན་གྱི་ཕྱོགས་རེ་བའི་སྙིང་རྗེ་དེ་ཕྱོགས་རིས་མེད་པའི་སྙིང་རྗེ་ཚད་མེད་པ་ཅིག་གི་ཕར་ཨེ་ནི་རྒྱ་སྐྱེད་ག་སོགས་རྒྱ་སྐྱེད་ཐུབ་ཡག་ཅིག་ཡོང་ཐུབ་ཀྱི་རེད་བ། དེ་ང་རང་ཚོ་བློ་སྦྱངས་དང་ཏན་ཏན་ཡོང་གི་རེད། ང་རའི་ངོས་ནས་ཆ་བཞག་ནས་ཉམས་མྱོང་ཚད་ལྡན་ད་ཁག་པོ་རེད་དེ། ག་ལ་གང་འཚམ་གྱི་ཉམས་མྱོང་ད་ཏན་ཏན་ཡོད། ད་དེ་བློ་སྦྱངས་ན་འགྱུར་བ་ཏན་ཏན་འགྲོ་ཐུབ་ཀྱི་རེད། ཟེར་བ་དེ་འདྲ་ཡིན་དུས་དེ་ལྟ་བུའི་ད་སྙིང་རྗེ་དེ་ཡོང་བ་ལ་ཡ། རྐྱེན་གཉིས་ཚང་དགོས་འདུག་བ། འདི་བཤད་མ་ཐག་པ་ནང་བཞིན་གྱི། གང་སྡུག་བསྔལ་གྱིས་མནར་བའི་སེམས་ཅན་དེ་ཡིན་ཏེ། དགྲ་དང་རང་ལ་དགྲ་དང་གཉེན་གྱི་ཡིན་མིན་གྱི་ཕྱོགས་རིས་ཀྱིས་མེད་པ་བྱས་ནས་སེམས་ཅན་ཐམས་ཅད་སྡུག་བསྔལ་མི་འདོད་པ་དང་བདེ་བ་འདོད་པ། གཅིག་གྱུར་ཡིན་པ་དང་། ཨེ་ནི། ཞིབ་ཏུ་བསམ་བློ་བཏང་པ་ཡིན་ན། ང་རང་ཚོའི་ཅིག་གི་འདོད་པའི་བདེ་སྐྱིད་ཐམས་ཅད་གཞན་ལ་བརྟེན་ནས་ཡོང་དགོས་ཡ། རང་ལ་མི་འདོད་པའི། ག་ཟེར་རེད། ཕ་གིའི་སྡུག་བསྔལ་ཡོང་བསྡད་ཡ་དེ་མཐར་གཏུགས་ན། ད་གིན་ཞུ་ཡག་གི་བདག་ཏུ་འཛིན་པའི་བདེན་འཛིན་འཛིན་པ་ཨ་འཐས་དེ་དང་རང་གཅེས་པར་འཛིན་པའི་གཅེས་འཛིན་གཉིས་པོ་དེ་ལ་བརྟེན་ནས་ཡོང་གི་ཡོད་པ་ཅིག་གིས་བསམ་བཏང་ན་ངེས་པ་རྙེད་ཡ་རེད། ད་འདི་སྤྱོད་འཇུག་གཞུང་འདི་ཡག་ཤོས་ཡོད་རེད། ཙང་དེ་འདྲ་ཡིན་དུས། འཇིག་རྟེན་བདེ་བ་ཇི་སྙེད་པ་དེ་ཀུན་གཞན་བདེ་འདོད་ལས་བྱུང་། འཇིག་རྟེན་སྡུག་བསྔལ་ཇི་སྙེད་པ་དེ་ཀུན་རང་བདེ་འདོད་ལས་བྱུང་ཟེར་ནས་ད་ཀླུ་སྒྲུབ་རེད། ཞི་བ་ལྷས་སྡོམ་སྐྱོན་ཡ་དེ་ད་རྩ་བ་མགོན་པོ་ཀླུ་སྒྲུབ་ཀྱི་བྱང་ཆུབ་སེམས་འགྲེལ་ནང་ལ་ད་འདི་གསུངས་ཡོད་རེད། རང་གཅེས་པར་འཛིན་པ་དེ་སྡུག་བསྔལ་ཐམས་ཅད་ཀྱི་གཞི་བྱེད་ཀྱི་ཡོད་རེད། གཞན་གཅེས་པར་འཛིན་པ་དེ་གནས་སྐབས་དང་མཐར་ཐུག་གི་བདེ་སྐྱིད་ཐམས་ཅད་ལོ་དེ་ལ་བརྟེན་ནས་ཡོང་གི་ཡོད་རེད་ཟེར་ནས་གསུངས་ཡོང་གི་འདུག་བ། དེའི་རྩ་བ་ཨེ་ནི་མདོ་ཕལ་ཆེན་ལ་སོགས་པ་ཚོའི་ནང་ད་གསུངས་བསྡད་ཡོད་རེད། འོ་དེ་འདྲ་ཡིན་པ་ཡིན་དུས་ཙང་ནས། དེ་འདྲའི་གི་ད་ང་རང་ཚོ་སྡུག་བསྔལ་མི་འདོད་པ་རེད། བདེ་བ་འདོད་པ་རེད། སྡུག་བསྔལ་གྱི་རྒྱུ་མཐར་ཐུག་དེ་ཕྱི་ལ་མཛུབ་བཙུགས་ཡ་མ་རེད། ནང་གི་སེམས་ལ་མཛུབ་བཙུགས་ཡ་རེད། དེ་ཕར་བསམ་བློ་བཏང་པ་ཡིན་ན། རང་གཅེས་པར་འཛིན་པའི་གཅེས་འཛིན་དེ་གཅིག་བྱས། བདག་ཏུ་འཛིན་པའི་བདེན་འཛིན་དེ་གཅིག་བྱས། འོ་དེ་གཉིས་པོ་དེ་ད་སྡུག་བསྔལ་ཡོང་ཡག་གི་རྩ་བ་རུ་ཁོས་བྱས་ཡོང་གི་འདུག་ག། བྱས་ཙང་དེ་འདྲ་ཡིན་དུས། ད་གཞན་གཅེས་པར་འཛིན་པ་དེ་ལེགས་ཚོགས་མཐའ་དག་གི་རྒྱུ་ཡིན་པ་ཅིག་ཡག་པོ་བསམ་བཏང་ན་ཤེས་ཐུབ་ཡག་ཅིག། འཕྲལ་གྱི་མངོན་མཐོའི་ཕུན་ཚོགས་ཇོ་བོ་སེམས་ཅན་བརྟེན་ནས་ཡོང་། ཚེ་འདིའི་མངོན་མཐོའི་བདེ་སྐྱིད་དེ་ཇོ་བོ་སེམས་ཅན་བརྟེན་ནས་ཡོང་གི་འདུག་ག། ལྟོ། གོས། གཏམ། སྙན་གྲགས། ཨེ་ནི། ད་དཔེར་ན་བཟའ་བཏུང་། གནས་མལ། ཡོ་བྱད། མཛའ་བཤེས། སྙན་གྲགས། དེ་ཐམས་ཅད་ལོ་ཇོ་བོ་སེམས་ཅན་བརྟེན་ནས་ཡོང་གི་འདུག་ག། འཇིག་རྟེན་གྱི་ཁམས་འདིའི་བདེ་སྐྱིད་ཚང་མ་ལོ་གཞན་ལ་བརྟེན་ནས་ཡོང་གི་འདུག་ག། ཕྱི་མའི་མངོན་མཐོ་ཕུན་སུམ་ཚོགས་པ་ཡོང་ཡ་དེ་ཇོ་བོ་སེམས་ཅན་བརྟེན་ནས་ཡོང་གི་འདུག་ག། གཞན་ལ་གནོད་པའི། གཞན་གནོད་གཞི་དང་བཅས་པ་ཟེར་ཡག་གི་གཞན་ལ་གནོད་པ་ལུས་ངག་གི་ཉེས་སྤྱོད་བདུན་དང་གཞི་དང་བཅས་པ་ཟེར་དུས་ཙང་ནས་ཡིད་ཀྱི་ཉེས་པ་གསུམ་བྱས་ནས་དེ་བཅུ་པོ་དེ་བསྡོམས་ནས་ཕྱི་མའི་མངོན་མཐོ་སྒྲུབ་དགོས་ཡ་ཅིག་ཆགས་ཀྱི་ཡོད་རེད་བ། དེའི་མངོན་མཐོ་ཕུན་སུམ་ཚོགས་པ་ཡོང་བ་ལ་ཡ། སྦྱིན་པ་དང་། སྲོག་སྐྱབས། དེ་འདྲས་ཀྱི་ཐོག་ནས་ཨེ་ནི་མངོན་མཐོ་ཕུན་སུམ་ཚོགས་པ་སྒྲུབ་དགོས་འདུག་ག། ས་དེ་འདྲས་ཡིན་དུས་དེ་ཐམས་ཅད་ལོ། ཕྱི་མའི་མངོན་མཐོ་ཕུན་སུམ་ཚོགས་པ་དེ་ཇོ་བོ་སེམས་ཅན་བརྟེན་ནས་ཡོང་། ཐར་པའི་གོ་འཕང་སྒྲུབ་ཡ་དེ་བསླབ་པ་གསུམ་ལ་བརྟེན་ནས་ཡོང་དགོས་རེད། བསླབ་པ་གསུམ་གྱི་ཚུལ་ཁྲིམས་ཀྱི་བསླབ་པ་དེ་གཞན་གནོད་གཞི་དང་བཅས་པ་ལས་ལྡོག་པ་ཅིག་རེད་བ། བྱས་ཙང་ཀ་བསླབ་པ་གསུམ་གྱི་ཐོག་མ་གཞི་མ་རེད་བ་དེ་ཚུལ་ཁྲིམས་ཀྱི་བསླབ་པ་རེད། དེ་ཇོ་བོ་སེམས་ཅན་དང་འབྲེལ་ནས་ཡོང་དགོས་འདུག་བ། ད་དེ་ནས་ཐམས་ཅད་མཁྱེན་པའི་གོ་འཕང་སྒྲུབ་ཡ་ལ་བྱང་ཆུབ་སེམས་རེད། ད་དེ་ཇོ་བོ་སེམས་ཅན་བརྟེན་ནས་སྐྱེ་དགོས་ཡ་ཞིག་འདུག་བ། བྱས་དེ་འདྲ་ཡིན་དུས་གཞི་ཡི་གནས་སྐབས་ལ་ཡིན་ནའི། གཞི་ཡི་བདེ་སྐྱིད་ཚང་མ་ལོ་ཇོ་བོ་སེམས་ཅན་བརྟེན་ནས་ཡོང་བསྡད་ཡ། ལམ་དུས་ཀྱི་རྟོགས་པ་གོང་ནས་གོང་དུ་ཁྱད་ཞུགས་པ་དེ་ཇོ་བོ་སེམས་ཅན་བརྟེན་ནས་ཡོང་ཡ། མཐར་སངས་རྒྱས་ཀྱི་གོ་འཕང་ཐོབ་ཡ་དེ་ཇོ་བོ་སེམས་ཅན་བརྟེན་ནས་ཡོང་དགོས་ཡ་ཅིག་ཡིན་དུས་ཙང་ནས་དེ་འདྲའི་གི་བློ་སྦྱངས་པ་ཡིན་ན། གང་སྡུག་བསྔལ་གྱིས་མནར་བའི་སེམས་ཅན་ལ་གཅེས་ཤིང་ཕངས་པའི་བློ་སྐྱེ་ཡོང་གི་འདུག་བ། ད་འདི་སྙིང་རྗེ་སྒྲུབ་ཡག་གི་རྒྱུ་གཙོ་བོ་གཅིག་དེ་རེད། ད་སྙིང་རྗེ་ཆེན་པོ་སྒྲུབ་ཡག་གི་རྒྱུ་གཙོ་བོ་གཅིག་དེ་བྱས། ད་དེ་ནས་དེ་ལྟ་བུའི་གཅེས་ཤིང་ཕངས་པའི་སེམས་ཅན་གང་སྡུག་བསྔལ་གྱིས་མནར་བའི་སྡུག་བསྔལ་དེ་ངོ་འཕྲོད་པ་ཞིག་དགོས་རེད། སྡུག་བསྔལ་དེ་སྡུག་བསྔལ་གྱི་སྡུག་བསྔལ་རེད་ཟེར་གྱི་ཡོད་མ་རེད། སྡུག་བསྔལ་གྱི་སྡུག་བསྔལ་རེད་དེ་གཙོ་བོ་དེ་ལ་ཟེར་གྱི་ཡོད་མ་རེད། འགྱུར་བའི་སྡུག་བསྔལ་རེད་དེ་གཙོ་བོ་དེ་ལ་ཟེར་གྱི་ཡོད་མ་རེད། གཙོ་བོ་འདུ་བྱེད་ཀྱི་སྡུག་བསྔལ་ལ་ཟེར་གྱི་ཡོད་རེད། ས་དེ་འདྲའི་ཡིན་དུས་བཅོམ་ལྡན་འདས་ཀྱིས་སྡུག་བསྔལ་ཤེས་པར་བྱ་ཟེར་གསུང་དགོས་ཡ་ཁོ། འདུ་བྱེད་ཀྱི་སྡུག་བསྔལ་ཟེར་ཡ་དེ་བསམ་བློ་བཏང་ན་མ་གཏོགས་སྡུག་བསྔལ་ཡིན་པ་ཤེས་ཀྱི་མི་འདུག་བ། གཞན་ཕར་བཞག་ནས་ཟག་བཅས་ཀྱི་ཚོར་བ་བདེ་བ་དེ་སྡུག་བསྔལ་ཡིན་པ་ཤེས་ཀྱི་མི་འདུག་བ། འཛམ་བུ་གླིང་འདིའི་སྒང་ལ་མི་དུང་ཕྱུར་70་མ་ཟིན་ཙམ་ཡོད་དེ་ཚང་མ་ལོ་ཟག་བཅས་ཀྱི་བདེ་བ་ལ་དཔེ་ཡིད་ཆགས་ནས་ད་དངུལ་ཁོ་རང་བསམ་བློ་བཏང་བསྡད་དེ་ཟག་བཅས་བདེ་བ་ལ་ཆགས་འདུག་བ། ཨེ་ནི་དངུལ་དགའ་རོགས་བྱུང་ཚར་རེད་བྱས་ལ་ཡང་སེམས་ཁྲལ་བྱས་བྱས་བསྡད་བསྡད་ཡ་ཞིག་ཡོང་བསྡད་ཀྱི་འདུག་བ། ས་དེ་འདྲ་ཡིན་དུས་དེ་ཡིད་དེ་སྡུག་བསྔལ་མ་ཤེས་པ་རེད་བ་ད། ད་སངས་རྒྱས་བཅོམ་ལྡན་འདས་ཀྱིས་ད་སྡུག་བསྔལ་གྱི་རྩ་བ་དེ་ཉེར་ལེན་གྱི་ཕུང་པོ། ཟག་བཅས་ད་ཉེར་ལེན་གྱི་ཕུང་པོ་ཟེར་ནས་གང་ལྟར་ཉོན་མོངས་པའི་གཞན་དབང་དུ་གྱུར་བསྡད་མཁན་གྱི་ སྐྱེ་བ་ཅིག་ཡིན་ཕྱིན་ཆད་ལ་དེ་སྡུག་བསྔལ་བའི་རང་བཞིན་རེད་ཟེར་གསུངས་བསྡད་ཡོད་པ། ད་དེ་སྡུག་བསྔལ་གྱི་རྩ་བ་དེ་གསུང་གི་ཡོད་རེད། འོ་ད་དེ་ཤེས་དགོས་རེད། སྡུག་བསྔལ་ཤེས་པར་བྱ་ཟེར་གསུངས་བཞག་དེ་དེ་ལ་གསུང་གི་ཡོད་རེད། ཨ་ནི་ཀུན་འབྱུང་སྤང་བར་བྱ་གསུངས་ཙང་ནས། འདུ་བྱེད་ཀྱི་སྡུག་བསྔལ་དེ་ཉོན་མོངས་པའི་གཞན་དབང་དུ་གྱུར་པའི་ད་ཕུང་པོ་ལ་ཡང་འདུ་བྱེད་ཀྱི་སྡུག་བསྔལ་གསུངས་དུས། དེ་ལ་དབང་བྱེད་མཁན་གྱི་ཉོན་མོངས་དེ་ཀུན་འབྱུང་གི་རྩ་བ་ལ་བཞག་ནས་ད་དེ་སྤང་དགོས་རེད་ཟེར་ཏག་ཏག་ལེན་དགོས་འདུག་བ། ས་དེ་འདྲ་ཡིན་དུས་འོ་ད། སྡུག་བསྔལ་གང་གིས་མནར་བའི་སྡུག་བསྔལ་དེ་ངོ་འཕྲོད་པ་ཅིག་དགོས་ཀྱི་ཡོད་པ་ཡིན་དུས། ད་འདུ་བྱེད་ཀྱི་སྡུག་བསྔལ་ངོ་སྤྲོད་བྱེད་ཡ་ཇོ་བོ་སེམས་ཅན་གྱི་སྟེང་ལ་སྔོན་ལ་ངོ་སྤྲོད་བསྒོམས་པ་ལས་རང་སྟེང་ལ་བསྒོམས་ན་བློ་ལ་འཆར་བདེ་གི་རེད་བ། ས་དེ་འདྲ་ཡིན་དུས་གཞན་ལ་གཞན་སྡུག་བསྔལ་གྱིས་མནར་བ་ལ་མི་བཟོད་པའི་སྙིང་རྗེ་ཡོང་། གཞན་འདུ་བྱེད་ཀྱི་སྡུག་བསྔལ་གྱིས་མནར་བའི་ཨེ་ནི་ག་ས་ད་སྡུག་བསྔལ་བའི་ཚུལ་མཐོང་ནས་སྙིང་རྗེ་བློ་སྐྱེ་ཡག་གི་སྐྱེས་པ་ལ་དེའི་སྔོན་ལ་རང་སྟེང་ལ་འདུ་བྱེད་ཀྱི་སྡུག་བསྔལ་གྱི་གནས་ཚུལ་བསམ་ནས་དེ་ལས་ཐར་འདོད་ཀྱི་བློ་དེ་སྐྱེ་དགོས་ཀྱི་ཡོད་རེད། ས་ངེས་འབྱུང་རང་སྟེང་ལ་འདུ་བྱེད་ཀྱི་སྡུག་བསྔལ་གྱིས་ཡིད་སུན་ནས་དེ་ལས་ངེས་པར་འབྱུང་བའི་ཐར་པ་ཐོབ་འདོད་ཀྱི་བློ་ཅིག་མེད་པ། གཞན་ཐར་པ་ལ་འགོད་འདོད་ཀྱི་བློ་སྐྱེ་ཡ་མེད་པ། རེད་བ། ས་དེ་འདྲ་ཡིན་དུས་ཙང་ནས་སྔོན་ལ་རང་སྟེང་ལ་འདུ་བྱེད་ཀྱི་སྡུག་བསྔལ་སྒོམ་ཡ་ད་འདི་དགོས་ཀྱི་ཡོད་རེད། ས་དེ་འདྲ་ཡིན་དུས་བྱང་ཆུབ་སེམས་དེ་ཡོང་བ་ལ་ངེས་འབྱུང་བསམ་པ་དེ་དགོས་ཀྱི་འདུག་ག། དེ་འདྲའི་ངེས་འབྱུང་གི་བསམ་པ་ཡོང་བ་ལ་ཕྱི་མའི་སྣང་ཞེན་ལྡོག་པ་དང་ཚེ་འདིའི་སྣང་ཞེན་ལྡོག་པ་གཉིས་པོ་དེ་འགྲོ་དགོས་ཀྱི་འདུག་ག། ས་བ་ད་དེ་འདྲ་ཡིན་དུས་ད་ལམ་ལ་བློ་རིམ་གྱིས་སྦྱང་དགོས་རེད་གསུངས་བསྡད་ཡ་དེ་དེ་རེད། ག་གེ་མ་བྱས་ཁོ་ནས་ལྷ་སྐུ་བསྒོམས་པས་འགྲིག་མ་སོང་བ་སྟོང་ཉིད་སྒོམ་དགོས་འདུག་ག། སྟོང་ཉིད་སྒོམ་པ་ཙམ་གྱིས་ཆོག་གི་ཡོད་མ་རེད་དེ། བྱང་ཆུབ་སེམས་ཀྱིས་ཟིན་པ་ཅིག་དགོས་ཀྱི་ཡོད་རེད། བྱང་ཆུབ་སེམས་སྒོམ་དགོས་འདུག་ག། དེའི་བྱང་ཆུབ་སེམས་ཡོང་ཡ་ཟེར་མཁན་དེ། བདག་གིས་སྦྱིན་སོགས་བགྱིས་པའི་ཚོགས་རྣམས་ཀྱིས། འགྲོ་ལ་ཕན་ཕྱིར་སངས་རྒྱས་འགྲུབ་པར་ཤོག་ཅེས་ནས་པའི་ཏོག་ཙམ་ལ་ཁ་ཁ་རུ་བསྡད་བྱས་དམིགས་པ་ཟིང་ཟིང་བསྡད་བྱས་དེ་ཙམ་བྱང་ཆུབ་སེམས་མ་རེད་པ། བྱང་ཆུབ་སེམས་ཟེར་ཡ་དེ་འདུན་པ་གཉིས་ལྡན་གྱི་བློ་སྦྱངས་ནས་སེམས་ཀྱི་གཏིང་ནས་པའི་འགུལ་སྐྱོད་ཐེབས་མཁན་ཅིག་གི་བློ་ཅིག་རེད་པ། དེ་སྦྱང་དགོས་རེད་པ། དེ་ཡོང་བ་ལ་ཡང་རྩ་བ་སྙིང་རྗེ་ལ་ཐུག་བསྡད་མཁན། སྙིང་རྗེ་ཆེན་པོ་ལ་ཐུག་བསྡད་མཁན། དེ་ཡོང་བ་ལ་ཡང་ངེས་འབྱུང་སྒང་ཐུག་བསྡད་མཁན། ད་དེའི་སྒང་དུ་བསམ་བློ་བཏང་པ་ཡིན་ན་བློའི་འགྲོ་སྟངས་ཁོ་རིམ་གྱིས་རིམ་གྱིས་རིམ་གྱིས་ཡང་བློ་སྦྱང་དགོས་ཡ་ཅིག་དེ་རེད་པ། ད་དོ་བསྟན་པ་སྤྱི་བཙན་ཟེར་ནས་སྤྱིའི་འགྲོ་སྟངས་ལ་བཤད་པ་ཡིན་ན་དེ་འདྲ་ཡིན་པ་རེད།